ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་25་དང་། ཕྱི་ལོ་2026་ལོའི་ཟླ་བ་2་པའི་ཚེས་11་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་ཚོགས་གཙོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་རྣམ་གཉིས་ནས་ལྕམ་སྐུ་ས་ན་ཡི་ཏ་ཀ་ཨི་ཅི་མཆོག་ཉི་ཧོང་གི་སྲིད་བློན་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་ཞུས་པའི་སྐོར་དང་། བཞུགས་སྒར་དུ་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གཅིག་ལྕོགས་ཀྱི་ལྷན་ཚོགས་ཐེངས་13་པ་དེ་སྐོང་ཚོགས་གནང་བའི་སྐོར། ཡང་བཞུགས་སྒར་དུ་ཉིན་གྲངས་གཉིས་ཀྱི་རིང་ཞུ་གཏུག་དང་འབྲེལ་ལམ། དཔལ་འབྱོར་འདུ་འགོད་བཅས་ཀྱི་ཐོག་ལ་ཟབ་སྦྱོང་ཚོགས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་རྣམ་གཉིས་ནས་ལྕམ་སྐུ་ས་ན་ཡི་ཏ་ཀ་ཨི་ཅི་མཆོག་གིས་སྣེ་ཁྲིད་པའི་སྲིད་དོན་ཚོགས་པར་སླར་ཡང་འོས་བསྡུའི་རྒྱལ་ཁ་ཐོབ་སྟེ། ཁོང་མོ་ཉི་ཧོང་གི་སྲིད་བློན་དུ་བདམས་ཐོན་བྱུང་བར་བོད་མི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། དེ་ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ལྕམ་སྐུ་ས་ན་ཡི་ཏ་ཀ་ཨི་ཅི་མཆོག་ཉི་ཧོང་གི་སྲིད་བློན་དུ་བསྐྱར་འདེམས་བྱུང་བ་ནི་ཁྱབ་ཁོངས་མི་མང་གིས་ཡིད་ཆེས་དང་གདེང་འཇོག་ཆེན་པོ་གནང་གི་ཡོད་པ་མཚོན་ཐུབ་ཅེས་དང་། ཉི་ཧོང་རྒྱལ་ཁབ་འདི་བཞིན་དམངས་གཙོ་དང་ཞི་བདེའི་མཉམ་གནས་ལ་གཅེས་འཛིན་གྱིས་འཛམ་གླིང་མཐུན་སྒྲིལ་ཐོག་ལ་སྣེ་ཁྲིད་མཁན་གྱི་རྒྱལ་ཁབ་ཅིག་ཡིན་པར་ཚང་མས་ཡིད་སྨོན་བྱེད་ས་ཞིག་ཏུ་ཆགས་ཡོད་སྐོར་གསུངས་ཏེ། ལྕམ་སྐུ་མཆོག་གིས་ལས་ཡུན་རིང་ཁྱབ་ཁོངས་མི་མང་གི་མངོན་འདོད་བསྒྲུབ་རྒྱུ་དང་། འཛམ་གླིང་ཞི་བདེ་གོང་འཕེལ་ཐད་ལ་དོན་སྙིང་ལྡན་པའི་ནུས་པ་འདོན་སྤེལ་ཡོང་བའི་སྨོན་འདུན་ཞུས་གནང་འདུག། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་བཞིན་འཛམ་གླིང་ནང་གི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་ཤིག་ཡིན་པ་དང་། ཉི་ཧོང་གཞུང་མང་གཉིས་ནས་བོད་དོན་ཐོག་ལ་ཡུན་རིང་ནས་རྒྱབ་སྐྱོར་གནང་བཞིན་པར་ཐུགས་རྗེ་ཆེ་ཞུས་གནང་འདུག། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལྕམ་སྐུ་མཆོག་གིས་མང་གཙོའི་རིན་ཐང་ལ་གཙིགས་ཆེར་འཛིན་པའི་ཐོག་ནས་མངོན་གསལ་དོད་པོས་རྒྱབ་སྐྱོར་དང་། རྒྱ་ནག་ཐོག་འགྱུར་བ་མེད་པའི་ལངས་ཕྱོགས་བརྟན་པོ་བཟུང་བ་བཅས་ཁོང་མོའི་དབུ་ཁྲིད་ཀྱི་ནུས་པ་ལ་ཡིད་སྨོན་ཞུས་ཤིང་། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ནང་གི་གཞི་རྩའི་རང་དབང་ལ་རྡོག་རོལ་མུ་མཐུད་གཏོང་བཞིན་པར་སྐྱོན་བརྗོད་ཀྱི་བསྒྲགས་གཏམ་སྤེལ་བ་ཁག་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ཁ་སང་ཕྱི་ཚེས་10་དང་ད་རིང་ཕྱི་ཚེས་11་བཅས་ཉིན་གྲངས་གཉིས་ཀྱི་རིང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཚོགས་ཁང་ནང་དུ་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གཅིག་ལྕོགས་ཀྱི་ལྷན་ཚོགས་ཐེངས་13་པ་དེ་སྐོང་ཚོགས་གནང་ཡོད་པ་རེད། དེ་ཡང་ཁ་སང་རེས་གཟའ་མིག་དམར་ཉིན་མོར་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ཚོགས་གཙོ་མཁན་ཟུར་དགེ་བཤེས་བཀྲ་ཤིས་ཚེ་རིང་ལགས་དང་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་རྣམ་གཉིས་ཀྱིས་གཙོས་པའི་ཤེས་རིག་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་འགན་འཛིན་བསྟན་འཛིན་པད་མ་ལགས་དང་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས། རྡ་ས་བོད་ཕྲུག་ཁྱིམ་སྡེའི་ཤེས་ཡོན་འགན་འཛིན་ངག་དབང་ལྷ་མོ་ལགས། མ་སུ་རི་བོད་ཁྱིམ་གྱི་ཤེས་ཡོན་འགན་འཛིན་འབུམ་རམས་པ་པ་སངས་དོན་གྲུབ་ལགས། སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས། བལ་ཡུལ་གངས་ཅན་བདེ་རྩའི་ཤེས་ཡོན་འགན་འཛིན་བསྟན་འཛིན་རབ་རྒྱས་ལགས། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་འབུམ་རམས་པ་ལྷག་པ་ཚེ་རིང་ལགས། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་འབུམ་རམས་པ་བསོད་ནམས་རྒྱལ་མཚན་ལགས། སྒང་ཏོག་དཔལ་ཁང་སློབ་གཉེར་ཁང་གི་སློབ་སྤྱི་སྤྱི་ཟུར་ཉི་མ་དོན་གྲུབ་ལགས་བཅས་ལྷན་ཞུགས་གནང་ཡོད་པ་རེད། སྐབས་དེར་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ཚོགས་གཙོ་མཁན་ཟུར་དགེ་བཤེས་བཀྲ་ཤིས་ཚེ་རིང་ལགས་ཀྱིས་བོད་པའི་རིག་གཞུང་དང་ངོ་བོ་སྲུང་སྐྱོབ་བྱེད་པར་གཙོ་བོར་བོད་པའི་སྐད་ཡིག་གི་ཐོག་ལ་སློབ་ཁྲིད་ཀྱི་ནུས་པ་གོང་མཐོར་གཏོང་རྒྱུ་གལ་འགངས་ཆེན་པོ་ཡིན་པའི་ནན་བརྗོད་དང་སྦྲགས། བཙན་བྱོལ་དུ་གནས་འཁོད་བོད་པའི་སློབ་ཕྲུག་ཚོའི་ཤེས་ཡོན་གྱི་ཆུ་ཚད་ཡར་རྒྱས་སུ་གཏོང་རྒྱུ་ནི་གནད་འགག་ཆེ་ཤོས་སུ་ངོས་འཛིན་དགོས་པའི་ལམ་སྟོན་གནང་ཡོད་པ་རེད། ཤེས་ཡོན་སྲིད་བྱུས་གཏན་ལ་ཕབ་ནས་དེ་བོད་ཀྱི་ཨ་ནི་སྐད་དང་ཡི་གེ་དེ་བོད་པའི་སྤྱི་ཚོགས་ནང་ལ་རྒྱུན་གནས་གནས་ཐུབ་པ་དང་། རྒྱུན་གནས་གནས་ཐུབ་པ་ཙམ་མ་ཡིན་པའི་དེའི་ཐོག་ནས་བོད་ཀྱི་ལེགས་བྱང་དེ་གའི་དེ་གནས་ཐུབ་པའི་གི་ད་དགོངས་པ་ལ་བཞེས་ནས་ཨ་ནི་ད་ཤེས་ཡོན་སྲིད་བྱུས་གཏན་ལ་ཕབ་ནས་ད་ག་ལ་གང་འཚམ་ཅིག་ཕྱིན་ཡོད་པ་ཡིན་དུས། ད་འདི་གང་ཐུབ་ཅི་ཐུབ་ཀྱིས་ཅིག་ཚགས་ཚུད་ཡོང་ཐུབ་ཡས་དང་། ད་དེ་འདྲས་ཀྱི་ཐོག་ལ་ད་ངས་ཁ་སང་ང་ཕལ་ཆེར་དགེ་བཤེས་ལྷག་རྡོར་ལགས་ཀྱིས་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་གནང་ནས་དེའི་ད་ལོ་ལྟར་ཚོགས་ཡག་གི་ཤེས་ཡོན་ལྷན་ཚོགས་ཀྱི་དེ་གའི་དེ་ང་གནང་སོང་། ངས་དེ་ནས་མར་ག་ལ་གང་འཚམ་ཅིག་ཀློག་པ་ཡིན། དེ་ཚོའི་གྲོས་གཞིའི་ནང་ལ་ཡང་ནས་ཡང་དུ་ད་བོད་ཀྱི་སྐད་ཡིག་དེ་ཡར་རྒྱས་བཏང་ཡག་གི་ཐོག་ལ་ཡང་ནས་ཡང་དུ་དེ་ནང་ལ་འཁོད་པ་འདྲ་པོ་ཅིག་མཐོང་གི་འདུག། ཨ་ནི་དེ་ཡིན་དུས་ད་འདི་དངོས་གནས་ང་རང་ཚོའི་ངོས་ནས་ད་ཐབས་ལམ་མང་པོ་ཅིག་བཏོན་གནང་གི་ཡོད་རེད། ཡང་ཐབས་ལམ་གསར་པ་ག་རེ་བཏོན་ཡག་འདུག་བཏོན་གནང་ནས་དགོངས་པ་བཞེས་ནས་ཨ་ནི་དེ་ཚོགས་འདུའི་ནང་ལ་གྲོས་བསྡུར་གནང་ནས་ གྲོས་བསྡུར་གནང་པའི་ཨ་ནི་གྲོས་ཆོད་དེ་སློབ་གྲྭ་སོ་སོའི་ནང་ལ་གང་ཐུབ་ཅི་ཐུབ་ཀྱིས་ད་ཅིག་ལག་བསྟར་ཕྱག་བསྟར་གནང་ཐུབ་པའི་གི་ཐོག་ལ་ཕྱག་བསྟར་རང་གི་ཐོག་ལ་ཅིག་དགོངས་པ་རྒྱ་ཆེན་པོ་བཞེས་ཡ་དེ་ངས་དེ་འདྲ་ཅིག་དང་པོ་དེ་དེ་འདྲ་ཞིག་ཞུ་ཡ་ཡིན། གཞན་ཡང་མཛད་སྒོའི་ཐོག་ལ་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་ལྷན་ཚོགས་ཀྱི་ཚོགས་མི་རྣམ་པས་བོད་སློབ་ཁག་35ནང་ལ་གཟིགས་རྟོག་གནང་བར་བསྔགས་བརྗོད་དང་འབྲེལ། ཤེས་ཡོན་ལྷན་ཚོགས་འདི་བཞིན་རང་དབང་ཅན་གྱི་སྡེ་ཚན་ཞིག་ཏུ་བཟོ་རྒྱུའི་འབད་བརྩོན་རིམ་པ་གནང་བའི་སྐོར་ལ་གསུངས་ཡོད་པ་རེད། ལྷག་པར་དུ་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་གཞི་རིམ་འོག་མ་ནས་བཟུང་བོད་ཀྱི་སྐད་ཡིག་གནས་ཚད་དང་བརྡ་སྤྲོད་ཀྱི་ནུས་པ་སྲ་བརྟན་དུ་གཏོང་ཐུབ་རྒྱུ་ནི་གལ་འགངས་ཆེན་པོ་ཡིན་པ་གསུངས་ཡོད་པ་རེད། ཉིན་གྲངས་གཉིས་ཀྱི་ལྷན་ཚོགས་འདིའི་ཐོག་ལ་དེ་སྔའི་ལྷན་ཚོགས་ཐེངས་12པའི་གྲོས་ཆོད་ལ་བསྐྱར་ཞིབ་དང་། སློབ་ཕྲུག་རྣམས་བོད་པའི་སློབ་གྲྭ་ཁག་ཏུ་སློབ་འཇུག་ཡོང་ཐབས་དང་། ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་ཡོད་པའི་བོད་ཕྲུག་རྣམས་རྒྱ་གར་ནང་གི་གཞི་རིམ་སློབ་གྲྭ་ཁག་ཏུ་སློབ་འཇུག་བྱེད་ཕྱོགས། སློབ་ཕྲུག་རྣམས་ཀྱི་ཤེས་ཚད་ཡར་རྒྱས་གཏོང་ཕྱོགས་སོགས་གྲོས་གཞི་གཙོ་བོ་བརྒྱད་ཀྱི་ཐོག་ལ་བཀའ་བསྡུར་དང་དེ་འབྲེལ་གཏན་འབེབས་སོགས་གནང་ཡོད་པ་རེད། ད་རེས་ཉི་མ་གཉིས་ཀྱི་ཚོགས་འདུ་འདི་རྩ་བའི་ང་རང་ཚོའི་གི་སྒྲིག་དོན་ལྟར་ཨ་ནི་ཉུང་མཐའ་ལ་ལོ་གཅིག་ལ་ལྷན་ཚོགས་ཐེངས་གཅིག་ཚོགས་དགོས་ཀྱི་ཡོད་རེད་ལ། ཨ་ནི་ད་རེས་འདི་ལ་ང་ཚོ་གྲོས་གཞི་ཁག་བརྒྱད་ཆགས་ཀྱི་ཡོད། ཨ་ནི་ད་གཅིག་གཉིས་དེ་ང་ཚོ་རྒྱུན་ལྡན་ནང་བཞིན་རེད། ཨ་ནི་དང་པོ་དེ་ད་ང་རང་ཚོ་སྐབས་12པའི་གི་ལྷན་ཚོགས་ཀྱི་གྲོས་ཆོད་མང་པོ་ཞིག་གཏན་འབེབས་ཞུས་ཡོད་རེད་ལ། ད་དེ་ང་ཚོ་གྲོས་ཆོད་ཁག་ལག་བསྟར་ག་གམ་ཆགས་འདུག་བས་ག་གམ་ཆགས་མ་སོང་བས་རེད་བ། དེ་ང་ཚོ་གི་ཚོགས་མི་ཚང་མས་ཀྱི་སྙན་སྒྲོན་ཞུ་ཡའི་གནད་འགག་གཅིག་ཆགས་ཀྱི་ཡོད་རེད། དེ་ནས་གཉིས་པ་དེ་ང་ཚོའི་གི་ཚོགས་གཙོ་དབུས་པའི་ཚོགས་མི་གསུམ། ང་ཚོ་ཚོགས་མི་བཞི་འབྱོར་བ་བཀའ་ཤག་གིས་ཐད་བསྐོ་གནང་བའི་ཁོ་རང་ཚོ་སློབ་གྲྭ་ཁག་མང་པོ་ཅིག་ལ་ཕེབས་ཀྱི་ཡོད་རེད། ཨ་ནི་ད་ལོ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ད་ང་ཚོ་རྒྱ་གར་ནང་ལོགས་ལ་སློབ་གྲྭ་51ནས་སློབ་གྲྭ་35ལ་གཟིགས་སྐོར་ཕེབས་ཐུབ་ཡོད་རེད། སོང་ཙང་ད་འདི་ཨ་ནི་ཁོ་རང་ཚོས་ཀྱི་ད་ད་རིང་སློབ་གྲྭ་ཁག་གི་སྐུ་ཚབ་ཚང་མ་ཡོད་ཙང་ད་སློབ་གྲྭ་ནང་ལོགས་ལེགས་པའི་ཆ་མང་པོ་ཡོང་གི་རེད། རེད་བ། དེ་ཚོ་ལ་ཅིག་དགའ་བསུ་ཞུ་ཡ་དང་རེད་བ། ཐུགས་རྗེ་ཆེ་ཞུ་ཡ་དང་མཉམ་དུ་ད་སྐྱོན་ཆ་སྐྱོན་གནད་འཐུས་ཤོར་ག་བ་འགྲོ་གི་འདུག་འདི་ཁོ་རང་ཚོས་ཀྱི་གཟིགས་ཚུལ་གང་ཡོད་པ་འདི་ད་ང་ཚོ་གི་ལས་བསྡོམས་འདི་ཆ་ཚང་ཅིག་དེ་ཕུལ་ཡོད་རེད། ཡིན་ནའི་ད་ཁོ་རང་ཚོ་ལ་ཡང་གསུང་ཡས་ཀྱི་ཐོག་ནས་ང་ཚོ་ཚོགས་ཐུན་གཅིག་ཨེ་འདྲ་ཟེར་ནས་བཞག་གི་ཡོད་རེད། ད་དེ་མིན་གྱི་ང་ཚོ་གྲོས་གཞི་ཁག་ནང་ལོགས་ནས་ད་ཚང་མ་གལ་ཆེན་པོ་འདྲ་ཆགས་ཀྱི་ཡོད་རེད། དཔེ་མཚོན་ཞུས་པ་ཡིན་ན་གཅིག་འདི་ད་ང་རང་ཚོ་ད་གིན་དབུ་འབྱེད་མཛད་སྒོ་ལ་གསུངས་པ་ནང་བཞིན་རེད། གཞི་རིམ་འོག་མ་བར་དུ་ང་ཚོ་སྤུ་གུ་ཚོ་གི་བོད་ཀྱི་སྐད་ཡིག་གི་གནས་སྟངས་ཅིག་ག་ལ་གང་འཚམ་ཡག་པོ་ཡོད་རེད། ད་སྔ་མ་བསྡུར་བ་ཡིན་ན་རོ་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། ཡིན་ན་ཡང་ད་གཞི་རིམ་བར་མ་ནས་འཛིན་གྲྭ་དྲུག་པ་བདུན་པ་ནས་ག་ལེ་ག་ལེ་ཡར་འགྲོ་དུས་སྐབས་སུ་སྤུ་གུ་གི་སྤྲོ་སྣང་དང་དོ་དབྱིངས་དང་དེ་ཚོ་ཉུང་དུ་ཉུང་དུ་འགྲོ་ནས་ཡར་རྒྱས་དེ་ཙམ་ཅིག་འགྲོ་ཐུབ་ཀྱི་ཡོད་མ་རེད། ད་རེད་བ། ང་ཚོ་གཞི་རིམ་འོག་མ་རྩིས་བྱས་པ་ཡིན་ན། སོང་ཙང་ད་འདི་ང་ཚོ་འཐུས་ཤོར་ག་བ་འགྲོ་གི་འདུག་བས། རྒྱུ་རྐྱེན་ག་རེ་རེད་ཤག་རེད་བ། ད་འདི་ག་ལ་ང་ཚོ་གྲོས་བསྡུར་བྱས་བྱས་ཨ་ནི་འདི་ད་ང་ཚོ་དཀའ་ངལ་དེ་སེལ་ཡག་གི་ཐབས་ལམ་དེ་ང་ཚོ་ད་གྲོས་བསྡུར་ཐོག་ནས་ཡོང་གི་རེད་བ་ལ། ད་དེ་ནང་བཞིན་གྱི་ད་ང་ཚོ་ཕྱི་རྒྱལ་ཁག་ལ་ང་ཚོ་ད་བོད་ཕྲུག་ཧ་ལས་མང་པོ་ཅིག་འགྲོ་གི་ཡོད་རེད་བ། ཁོ་ཚོའི་ཆེད་དུ་ཡང་ང་ཚོའི་གི་ད་ཤེས་རིག་ལས་ཁུངས་ངོས་ནས་ལས་རིམ་སྣ་ཚོགས་ཅིག་སྤེལ་གྱི་ཡོད་རེད་བ། གང་ཐུབ་ཐུབ་ཅིག་སྤེལ་གྱི་ཡོད་རེད། ད་ཡིན་ན་ཡང་ད་དེ་ལྷན་ཚོགས་ཀྱི་ནང་ལོགས་ལ་གྲོས་བསྡུར་ཞུས་བྱས་ནས་ད་ཡང་ད་དུང་ཡང་ང་ཚོ་གི་སྤུ་གུ་ཚོས་ཀྱི་ད་བོད་ཀྱི་སྐད་ཡིག་དང་བོད་མི་གི་ངོ་བོ་དང་རེད་བ། མི་རིགས་ཀྱི་ལ་རྒྱ་མུ་མཐུད་ནས་ཡོང་ཡ་དང་དེ་ཚོ་ལ་ད་ཅིག་ང་ཚོ་ཡང་ག་རེ་འཕར་མ་ག་རེ་བྱེད་དགོས་ཀྱི་འདུག་བས་རེད་བ། ད་དེ་ཚོ་རིགས་ཡང་ང་ཚོ་དཔེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག། ཡང་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གོ་སྒྲིག་འོག་ཁ་ཉིན་ཕྱི་ཚེས་6དང་7བཅས་ཉིན་གྲངས་གཉིས་ཀྱི་རིང་སྲི་ཞུའི་ལས་བྱེད་པ་ཁག་ཅིག་ལ་ཞུ་གཏུག་དང་འབྲེལ་ལམ་དཔལ་འབྱོར་འདུ་འགོད་བཅས་ཀྱི་ཐོག་ལ་ཟབ་སྦྱོང་ཞིག་ཚོགས་ཡོད་པ་རེད། དེ་ཡང་ཞུ་གཏུག་དང་འབྲེལ་ལམ་དཔལ་འབྱོར་འདུ་འགོད་གསུམ་ནི་མ་ལག་གཅིག་གི་ངོ་བོར་ཇི་ལྟར་གནས་ཡོད་མེད་ཐོག་ལ་གོ་རྟོགས་དང་འབྲེལ་རོགས་དངུལ་གནང་མཁན་དང་འབྲེལ་ལམ་འཛུགས་སྟངས་དང་གནས་ལུགས་དང་མཐུན་པའི་གཏམ་རྒྱུད་བརྗོད་སྟངས། དཔལ་འབྱོར་གྱི་མཐུན་རྐྱེན་རོགས་རམ་ཐབས་འཚོལ་བཅས་ཀྱི་ཐོག་ལ་ནུས་རྩལ་ཡར་རྒྱས་གཏོང་རྒྱུར་དམིགས་ཏེ་ཟབ་སྦྱོང་འདི་ཚོགས་པ་ཞིག་རེད་འདུག། ཉིན་གྲངས་གཉིས་ཀྱི་ཟབ་སྦྱོང་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་དང་བོད་ཀྱི་ཐེབས་རྩའི་ལས་བྱེད་པ་ཁྱོན་23མཉམ་ཞུགས་གནང་འདུག་པ་དང་། ཁོང་རྣམས་ལ་ཨ་རིའི་USAID རོགས་ཚོགས་ཀྱི་ཨེ་ཤི་ཡ་ཁུལ་གྱི་འགན་འཛིན་ལས་རོགས་ཟུར་པ་ལྕམ་སྐུ་ཨན་ཇ་ལི་ཀོར་ལགས་ཀྱིས་ཟབ་ཁྲིད་གཙོ་བོར་བྱས་པའི་དྲ་ལམ་བརྒྱུད་Smile ཐེབས་རྩའི་འགན་འཛིན་པུ་ནིད་བ་ལི་ལགས་ཀྱིས་སོ་སོའི་རྩ་དོན་ཐོག་ལ་རྒྱབ་སྐྱོར་སྤྱི་དང་བྱེ་བྲག་ཏུ་དཔལ་འབྱོར་གྱི་རྒྱབ་རྟེན་ཐབས་འཚོལ་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་དང་རྒྱུས་སྟོན་བཅས་གནང་ཡོད་པ་རེད། རྩ་བའི་ཟླ་བ་10འི་རིང་ལ་གོ་སྒྲིག་ཞུས་པའི་ཟབ་སྦྱོང་འདི་བཞིན་མུ་མཐུད་དྲ་ལམ་བརྒྱུད་རིམ་པས་ཚོགས་གནང་རྒྱུ་ཡིན་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།